Okay, let's go. ཨ་ནི་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to Chasang95 vlog. ཨ་ནི་མ་མཇལ་ཡུན་རིང་ལ་དང་པོ་རང་ཐུག་ས་སོང་ཟེར། ཨ་ནི་ད་དེ་རིང་ཡང་ཁྱེད་རྣམ་པ་ཚོ་ལ་བིར་གྱི་ཅིག་ཨབ་ཌེཊ་ཅིག་བྱུང་སོང་། ཨབ་ཌེཊ་གསར་པ་ཅིག་ད་ལྟ་ཉེ་ཆར་རང་དང་པོ་རང་ཨོ་པེ་ནིང་བྱས་ར། དང་པོ་ལ་ད་དང་པོ་རེད་ར། ཨ་ནི་ཨོ་པེ་ནིང་ག་རེ་བྱས་རེད་ལབ་པ་ན། ང་ཚོ་གི་གྲོགས་པོ་གི་ཀེ་ཧྥེ་ཅིག་ཀོ་པི་ཡོད་རེད། ཨ་ནི་འདི་གཉིས་ལ་ཁོ་རང་གི་འདི་རེད། ཚོང་ཁང་མིང་ལ་མན་ཌ་ལ་རེད། མན་ཌ་ལ་མཉམ་དུ་པ་ལ་སི་ཀེ་ཧྥེ་ཀོ་པི་ཡོད་རེད། ཨ་ནི་ཚོང་ཁང་ནང་ལོགས་ལ་ད་ཨེན་ཊིག་རིགས་དང་ཀེ་ཧྥེ་ཡོད་རེད། ཨ་ནི་དེ་ལ་མེན་བྷི་རེག་ཕ་སི། བྷི་རེག་ཕ་སི་ཧང་སང་ཡག་པོ་ཡོད་ལ་ས། བིར་ལ་ད་ལྟ་དམིགས་བསལ་གྱི་ད་ལྟ་བྷི་རེག་ཕ་སི་དཔེ་དཀོན་པོ་རེད། ཉིན་གུང་ཁ་ལག་དང་དགོང་དག་ཁ་ལག་མང་ཐག་ཡོད་ད་ཡ། ཅིག་སི་ནེག་སི་ནུག་སི་ད་མང་པོ་ཡོད་རེད། ཡིན་ན་ཡང་བྷི་རེག་ཕ་སི་དཀོན་པོ་དཔེ་ཡོད། བྷི་རེག་ཕ་སི་སྣ་ཁ་གཅིག་ཡོད་རེད། འོ་དེ་ལ་པོ་རོ་ཊ་ཟ་ས་ད་ཨ་ཅག་ཅིག་ཡོད་རེད། ཁོ་རང་གཅིག་པོ་རེད་ཡ། ད་ལྟ་དེ་ལ་ཡང་ཅིག་བྷི་རེག་ཕ་སི་ཡང་ཅིག་ཡག་ག་ད་ལྟ་ཟ་ཨ་མེ་རི་ཀན་བྷི་རེག་ཕ་སི་དང་ཡང་བྷི་རེག་ཕ་སི་མང་པོ་ཞིག་ཡོད་རེད་ཡ། ཨེ་ཊ་ལི་ཡན་དེ་ཡོད་དང་ཡང་ཀོམ་བོ་བྷི་རེག་ཕ་སི་འདྲ་བོ་དང་ཚང་མ་ཡང་དེ་ལ་ཡོད་རེད། ངའི་གྲོགས་པོ་གི་ཀེ་ཧྥེ། ཨ་ནི་ས་ཆ་ག་བ་འདུག་ནི་ལབ་ན་ངས་ལ་སྟོན་བཞག་གོ་ར། ས་ཆ་དེ་ག་བ་འདུག་དེ། འདི་བདེ་ལེགས་སྨན་ཁང་རེད་ར། འདི་བདེ་ལེགས་སྨན་ཁང་འདུག་རྙིང་མ་འཛིམ་འཛིམ་རྒྱ་ས་བོ་ཆེ། འདི་ངེད་ཀྱི་བཟོ་གྲྭ་རེད་བ་ལ། འདི་འགྲམ་དེ་ནི་མ་འགྲོ་ན་ཨེ་ལི་རོཌ་ལི་རེད་ཡ། འདི་ད་ལྟ་འདི་འགྲེལ་བཤད་འདི་སུ་ལ་རྒྱག་གི་ཡོད་ལབ་ན། བིར་ལ་གློད་མྱོང་མེད་རྒྱུ་གཅིག་ནམ་དུ། བིར་མི་མང་ཁ་ཤས་ཧ་གོ་མི་འདུག་ཡང་ནང་འཛུལ་དེ་ན་ཕྱི་ལོགས་སུ་ཐོན་དགོས་མི་འདུག་ཡང་ཁ་ཤས་ཡང་གཅིག་མཉམ་དུ་སོ་སོ་སྤུ་གུ་ཐུག་ག་སླེབས་ཡོད་ན། སེ་ཀེན་ཌ་སེ་ཊར་ཌེ་འདྲ་བོ་དང་ཉི་མ་གཅིག་གུང་སེང་དེ་ལས་དེ་རེད་འདུག་ཨ་ནི་ཁ་ཤས་ཚེ་འདི་དང་བྷི་རེག་ཕ་སི་ག་བ་རག་ཡོད་རེད་ལབ་ཡ་འདྲ་བོ་དང་འདི་ང་ལ་མང་པོ་གོ་མྱོང་ཡོད་ར། ཨ་ནི་དེ་རིང་ངས་བྷི་རེག་ཕ་སི་ཟ་ས་དེ་བསྟན་འོང་ར། མེན་བྷི་རེག་ཕ་སི་མཉམ་དུ་ཀོ་ཧྥི་ཀེ་ཧྥེ་དང་ཚང་མ་ཡོད་མཉམ་དུ་ར། ཚང་མ་ངས་སྟོན་གི་སྟོན་གི་བྱུང་རེད། ཕྱི་ལོགས་ད་ནི་འདི་རུ། ད་འདི་ཕྱི་ལོགས་འདི་འདི་རེད་ར། རྒྱབ་བྲག་ཤོབ་ལ་འཁྲིད་ད་དེ། བདེ་ལེགས་བཀྲ་ཤིས་ཚོང་ཁང་ལ་འཁྲིད་ད་བ། འདི་མན་ཌ་ལ་ཀེ་ཧྥེ་རེད། འདི་ནང་ལོགས་ཀེ་ཧྥེ་ས། མན་ཌ་ལ་འདི་ཨེན་ཊིག་འདི་ནང་ལོགས་ལ་ངས་བསྟན་འོང་ར། འདི་ཚང་མ་ངའི་གྲོགས་པོ་གི་ཚོང་ཁང་རེད་ཡ། འདི། ཨ་ནི་འདི་ལ་ཀེ་ཧྥེ་ཡོད། ཀེ་ཧྥེ་ཀོ་ཧྥི། འདི་ལ་མི་མང་པོ་རོ་མ་ཤོང་ན་སྒང་ལ་བསྡད་ས་རེད། སྒང་ལ་བིའུ་ཧང་སང་ཡག་པོ་རེད་ཡ། ཚང་མ་ངས་འགྲེལ་བཤད་རྒྱག་མི་ཐུབ། ལོ་ཀེ་ཤན་མཐོང་ས། དེ་བྱས། ཨ་ནི་འདི་ཨེ་ལི་རོཌ། འདི་བ་དེ་ལ་ངས་འདི་ཡོད་རེད། འདི་མཐོང་ས། རྩམ་པ་བཟོ་གྲྭ་དང་། བདེ་ལེགས། བདེ་ལེགས་ནས་རྩམ་མ་འཁྲིད། འདི་ལྟ། འདི་བ་འགྲོ་ན་ངེད་ཀྱི་རྩམ་པ་རག་གི་རེད། ཨོ་ཁེ། ད་ནང་ལོགས་འགྲོ་ཤོག་འདི་མན་ཌ་ལ། ཚོང་དང་མན་ཌ་ལ། མན་ཌ་ལ་ནི་འདི་དང་མན་ཌ་ལ་ནི་ཨེན་ཊིག་ཅ་ལག་ར། ཨེན་ཊིག་ཅ་ལག་ཚང་མ་འདི་ན་རེད། ཁོ་ཚོ་ཚང་མ་ཁོ་རང་ཚོ་རེད། ངས་ཁྱེད་རྣམ་པ་ཚོ་བསྟན་འོང་ར། མཉམ་དུ་དེང་རོགས་པ་དབང་དགའ་བྷའི། དབང་དགའ་བྷའི། after long time ཅ་ལ་ངས་བི་ལོག་ནས་ལེར་གཅིག་ལ་དེ་མེ་སེ་ཇི་ཞིག་ལ་བལྟས་དང་། ལ་དེ་གཅིག་ལ་དེ། ང་རང་བི་ཟི་རེད་ལེ། བི་ཟི་རེད། ཨོ། མ་ན་ལི་ག་དུས་རེད་ད་དང་ཅ། གལ་སྲིད་དབང་དགའ་བྷའི་གི་གྲོགས་པོ་རོ་ལྟ་གི་ཡོད་ན་ཀོ་མེན་ཊི་སེག་ཤན་ལ་འབྲི་རོགས་བྱེད་རོགས། འགྲོ། ད་དང་ཉིན་འདི་ནང་ལོགས་ལྟ་དེ། འདི་ནང་ལོགས་སྟེང་འོ་དེ་ཀེ་ཧྥེ་ལ་ནི། སྙིང་རྗེ་མོ་ད། འདི་པར་ཚོ་ག་ར། འདི་གང་བྱས་སྙིང་རྗེ་སོ་ཞིག་འདི་ལྟ་ད། ཨ་མ། འདི་སྙིང་རྗེ་སོ་ཞིག་ད་བཟང་བིར་ཡར་རྒྱས་འགྲོ་གི་རེད། ད་བིར་ལ། འདི་པར་བྱས་འདི་ཕ་གི་ཚོང་ཁང་རེད་ལ། ད་བ་ཡང་ངས་ཀེ་ཧྥེ་སྟེང་འོ་ར། ཚོང་ཁང་དེ་ངས་མཇལ་སྟེང་འོ་ར་དེ། བསྡད་ས་ཧང་སང་ཡག་པོ་འདུག་དེ་ལ་བསྡད་ས་འདུག་དེ་ལ་བསྡད་ས་ཡོད་རེད། དེ་སིང་གལ་ཀ་པལ་འདུག་ལེ་ན་ཝའི་སི་ལས་བྱ། དེ་ཤི་གོ། ཨའི་ཕོན་15། འདི་མེན་ལ་ཀར་རོ། ཕ་ཐང་པོ་འགྲོ་མོ། འགྲམ་འགྲམ་བྱས་འདི། ཀོ་ཧྥི་མེ་ཤིན་དེ་སིང་ན་ཡོད་རེད་བྱས། ག་རེ་ད་སྦྱིན་བདག་རྣམ་པ་ཚོ་གི་ཐའིམ་དེ་ག་ཡེ་ཆོད། སྦྱིན་བདག་བྱེད་ཚེ་དེ་ཡང་། ཧེ་ལོ། ད་ཁྱེད་མ་སྦྱིན་བདག་ང་ཆེ་བོ་དེ་རེད། ད་སྦྱིན་བདག་ང་རང་བྱེད་ཟེར་རོ། སྦྱིན་བདག་བྱེད་ཐའིམ་འདུག་བི་རུ་སེ་ལ་ནས་ཡང་ལ་རུ་དེ་ཡང་ཡེ་ཆོད། རྐུབ་བཀྱག་སྙིང་རྗེ་སོ་ཞིག་ཨོ་རྐུབ་བཀྱག་སྙིང་རྗེ་བྱེད་པའི་སྙིང་རྗེ་མོ། སྙིང་རྗེ། ད་མན་ཌ་ལ་སྟེང་འོ་ར། མན་ཌ་ལ་ཞེས་ཨེན་ཊིག་ཅ་ལག་དེ། དེ་ལ་ཡང་རང་ཚོ་ཨེན་ཊིག་ཅ་ལག་གོ་ནས་དེ་རག་གི་རེད་ད། བོད་པའི་གི་ཅ་ལག་དང་བུམ་པ་དང་དུམ་རྩེ་དང་གདན་དང་ད་ཕྲེང་བ་དང་ཚང་མ་དེ་ཡོད་དོ། ཕྱི་པ་ད་གོ་ཤེས་དྲག་པའི་དགའ་བོ་ཡོད་ན་ཨེ་ཏོ་ད་དགའ་བོ་དང་ནི་ལོ་གསར་དང་ཁ་འདོན་ནི་ཅིག་རྒྱན་ཆ་ལ་འོ་ར། དེ་དེ་ཚོ་སྙིང་རྗེ་མོ་དེ་ཚང་མ་ཡང་བལ་ཡུལ་ནས་ཁྱེར་སླེབས་ཡོད་རེད། ཁ་ཤས་བོད་ནས་ཁྱེར་སླེབས་ཡོད་རེད། ཁ་ཤས་བལ་ཡུལ་ཨེ་འདི་ལ་ཡིན་འདུག་ར་ཁོ་རང་ཚོ། དེ། འདི་ཚོ་སྙིང་རྗེ་མོ་དང་ཡང་ཅིས། ཕྱི་རྒྱལ་ཆོས་ལ་འདི་དུས་སུ་ཨེ་འདི་རོ་མཐོང་ར། ནང་ལ་ཨེ་འདི་ཆོས་འཇར་འདི་དཔེ་སྙིང་རྗེ་མོ་རོ་མཐོང་ར། རྒྱ་གར་ལུང་པ་ལ་ཨེ་འདི་མང་ཆེ་མཐོང་ར་འདི་ར་ཡིན་ན་ཡང་ཨ་རི་ཆོས་ལ་ཕྱི་ལོགས་ཁ་ལ་ཨེ་འདི་སྙིང་རྗེ་མོ་ར། ཨོ་འདི་སྙིང་རྗེ་མོ་ར་བལ་ཡུལ་གི་ཅི། ཨོཾ་མ་ཎི་པདྨེ་ཧཱུྃ་གཞས་བཏང་གི་ཡོད་གཞས་མ་རེད་ཁ་འདོན་ཨོ། དེ་ལ་མང་པོ་རེད་དེ་འདུག་ཨ་འགྲིག་ཆ་ལ་ཧང་སང་མང་པོ་རེད། ཁ་འདོན་སྙིང་རྗེ་མོ་རྩམ་པ་བླུགས་ས་འདྲ་བོ་དང་མར་བླུགས་ས་འདྲ་བོ་ཅིག་མང་པོ་ཞིག་ཡོད། དེ་པུ་ཏི་དཔེ་ཆ་བླུགས་ས། ད་ཚོ་སྐད་ཕི་ཅོ་གཅིག་ཟའོ། ཨ་ཏི་ཚང་མ་ངའི་གྲོགས་པོ་ཅིག་རེད་ཉི་མ་བའི། ད་ཚོ་གཅིག་ཟ་ག་འགྲོ་ར་ཐོག་ལ། དེང་ག་རེ་ཡག་པོ་ལྟ་བ། ཀོ་ཧྥེ་བཏུང་གོ་མཉམ་དུ། སྦྱིན་བདག་ལ་ག་རེ་ཟེར་སྦྱིན་བདག་ལ་ཐ་ཡང་དུ་བེད་འཇོག་སྦྱིན་བདག་ལ་ཐ་བ་ཟེར། ཨ་འདི་ཀེན་ཛ་འགྲོ་ས་དེ་ཡོད་ད་ལོ། ཨོ་ཁེ་ད་དེ། This, this, no, this. ད་དེ་ཀེ་ཧྥེ་འདིར་ད་གང་ལ་ད་དེ་ས་ག་ནས་ཡག་པོ་དེ། ད། ཧང་སང་ཡག་པོ། འདི་ད་ཁོ་རང་རེད་ཡ། ང་བ་ལ། དེ་དེ་ས་ག་ནས་ཡག་པོ་དེ། བིའུ། དགོང་དག་མི་དེ་མ་འགྲོ་ད། མི་མང་སོ་དེ་མ་འགྲོ་དུས་སུམ་པ་ངེད་ཀྱི་བ་དེ་ཨ་རྩམ་པ་སོ་ད། དེ། དེ་ལས་མེད་ང་ཚོ་ཚང་མ་བིའུ་མི་སྙིང་རྗེ་མོ་ཐུག་ཨ་ནི་ཨ་ཁུ། ས་ཙམ་བེ་རེག་ཕ་སི་ས་ཙམ་བེ། ཞོགས་ཇ་ས་ཙམ་བེ། ཞོགས། ད་ད་དེ་འོ་ལོ་ལོ་ཅིག་ཁ་ལག་ཟ་མ་རེད། ཨོ་ར་ཝའི་བར་ཡ་ལ་ཡ་ཅག་ཅིག་ལ་ད་ད། ཟ་ཁང་གོ་ལ་ཅིག་ལ་ཡ་མེད་ཀེ་ཧྥེ་གོ་ལ་ཅིག་ལ་ད། ཅི་སང་བཀྲ་ཤིས་བདེ་ལེགས། ང་ཁ་ལག་ད། ཅིག་ལ་ཡ་མང་པོ་ཡོད་ར་ཡ། དཔེ་འདུག་ཨ་ནི། དེ་ད་ཟ་ཁང་ང་མིང་ཧ་གོ་མེད། ཟ་ཁང་མན་ཌེ་ལ་མན་ཌེ་ལ་ཀེ་ཧྥེ། མན་ཌེ་ལ་ཀེ་ཧྥེ་ལ་ཨ་ནི་ཞོགས་ཇ་དཔེ་ཞིམ་པོ་ཡོད་རེད། ཨ་ནི་ཁ་ལག་ད་བི་རི་ཅོང་ད་ར་ཨ་ནི་དྷ་རམ་ས་ལ་ས་ཆ་ག་ས་ག་ན་ཕེབས་ན་ཨ་ནི་དེ་ལ་ཕེབས་རོགས་གྱིས། འོ་དེ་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 རང་ལ་དེ་བྷི་རེག་ཕ་སི་ལེས་ད་ཞོགས་ཇ། རྨོ་མོ་བདེ་བོ་ར། བདེ་མོ་ཡིན་ཚེ་རིང་། ཡ་ཡ། ཞོགས་ཇ་མཉམ་པོ་གནང་གོ་ཨ་སི་ཁ་འདི་ང་ཡིན་པས། ཨ་ལུ་ཆེ། ཆོ་ལེ་ཆེ་ཚང་མ་འདུག་ར། ཨོ་ཁེ། Good morning. ཞོགས་པ་བདེ་ལེགས། ཝ། སྐད་བདེ་ས་ག་འདི་སྙིང་རྗེ་མོ་འདུག་ཨོ་དཔེ་སྙིང་རྗེ་མོ་འདུག་ཁྱོད་ག་དེ་ང་དེ་བདེ་བ། ང་དེ་བྱ་བ་ར། དེ་ཁ་ཧང་སང་ཡག་པོ་འདུག་ཨ་མ་དེ་དེ་ལ་དེ་ནས་འགྲིག་བོར་དུ་ར་དེ་དེ་དང་ཧ་ནི་ཡག་པོ་འདུག་དེ་ལ་དེ་ར་དེ་ཨ་ནི་ཨིན་དུ་གོ་གོ་ཡིན་ཚང་ད་ཡ་ནི་མ་དེ་མེན་ར། ཨོ། ལ་མ་དེ་ཚང་མ་མི་འགྲོ་ཡོད་ཚང་མ་དེ་མ་མཐོང་ཡོད། དེ་ནས་ཡར་འགྲོ་རྒྱུ་མཐོང་གི་རེད་མར་འགྲོ་རྒྱུ་མཐོང་གི་རེད། ཨམ་དེ་ཤེས་གོ་ཨོ་པན་རེད་ད། ཨ་དེ་ངའི་གྲོགས་པོའི་ནང་རེད་ར། ཨ་བ་ལ་ངའི་གི་བཟོ་གྲྭ་ཡོད་རེད། ཟམ་པ། All right then. Okay, ད་བྷི་རེག་ཕ་སི་ག་རེ་རེད། བྷི་རེག་ཕ་སི་ཀོམ་བོ་ཡོད་རེད་ང་ཚོ་ལ། ཏེ་འོ་ནི། ཅ་ན། ཨ་ལུ་ཏར་ཀ་ཨེ་མ་ད་ཙེ་ཨ་ནི་པུ་རི་པུ་རི་ཡང་ན་དེ་ནོར་མལ་བག་ལེབ། ཨ་ལེ། བག་ལེབ་ཨ་ནི་པ་ལ་སི་དེ་ཡོད་རེད། ཇ་མངར་མོ་དང་ཇ་བོད་ཇ་ཅོ་ཡིས། ཝང་ཀ་བའི་ག་བཏུང་ཡ། ཀོ་ཧྥེ་བཏུང་ཡ། ཇ་བཏུང་ཡ། ལེ་མོན་ཇུས། ཞོགས་ཇ་ས་ཙམ་པས། ཁ་ཟས་གཅིག་ང་ཐོན། ཇུས། Cold drinks. ཡ་ཀོ་ཧྥེ། Cold drinks. Cold drinks ནང་ག་འགྲོ། ཀོལ་ཀོ་ཧྥེ་ཡོད། ཀོལ་ཀོ་ཧྥེ་ཡོད། ཀོལ་ཀོ་ཧྥེ། ཨོ་ཁེ། ཀོལ་ཀོ་ཧྥེ་གཅིག་ཨ་ནི། ཁོ་རང་ལ་ཀོལ་ཀོ་ཧྥེ་གཅིག་ང་ལ་བྷི་རེག་ཕ་སི་ནི་རེད་ས་རེད། བྷི་རེག་ཕ་སི་ད་ག་རེ་ཡག་པོ་རེད་གཅིག་བལྟས་ད། ཡ་ཡ། བྲོ་བ་ད་ཡ། ཇ་ང་ཇ་མེད་ཇུས་དེ། ཇུས་ཇུས་ག་རེ། ཨོ་རེན་ཇུས་དེ་རེད་ས་རེད། ཨོ་རེན་ཇུས། ཨོ་ཁེ། ཨ་ནི་འདི་ཉིད་ལ་ཨ་མེ་རི་ཀན་བྷི་རེག་ཕ་སི་ཡོད་ལ་ཟེར། ཨོ་འདི་ཁོ་རང་ལ་ཡ་དུམ་པ་ཅིག་འདུག་ཨ་ནི་ཨ་མེ་རི་ཀན་བྷི་རེག་ཕ་སི་དེ་ཕལ་ཆེར་ཡོད་ས་རེད། ཨ་ཝེ་ལེ་བལ་ཡོད་ས་རེད། ཨ་མེ་རི་ཀན་བྷི་རེག་ཕ་སི་བྱས། ཨ་ནི་ཨི་ཊ་ལི་ཡན་བྷི་རེག་ཕ་སི། ཊི་བེ་ཊན་བྷི་རེག་ཕ་སི་ཚང་མ་ཡོད་ས་རེད། ཨ་ནི་ད་ལྟ་ཁོ་མེ་ནུ་ཟེར་གྱི་ཡོད་ས་རེད། ཨོ་འདི་མེ་ནུ་དེ་ཟས་བལྟས་ཡོད་ལ་ཟེར། ར་མ་ཟེར་ཟེར། ཨ་ནི་མེ་ནུ་ནང་ཚང་མ་མཐོང་གི་རེད། ཁྱེད་རྣམ་པ་ཚོ་གིས། ཨ་ནི་རྒྱབ་སྐྱོར་བྱེད་རོགས་གྱིས། ད་ལྟ་ཟ་ཁང་བཙུགས་མཁན་དེ་ལོ་གསར་པ་རེད་ར། ཉེ་ཆར་ཀ་པལ་ལོ་ཆུང་ཆུང་རེད། ཨ་ནི་གཞན་པ་ཁ་ལ་བར་དང་གཅིག་གཅིག་ལ་སཔོར་ཊི་བྱེད་གལ་ཆེན་པོ་འདུག་གལ་སྲིད་ངེད་ཀྱི་སབ་སི་ཀ་རའི་བར་དང་ངེད་ཀྱི་བི་ཡུ་ཝར་སི་ང་ལ་ནམ་རྒྱུན་སཔོར་ཊི་བྱེད་མཁན་བིར་ལ་སླེབས་མཁན་བྱས་ན་དེ་ལ་མོ་སི་ཊི་ཝེལ་ཀམ་ལ་ཡོད་ར། ཕེབས་རོགས་གྱིས། ཕེབས་རོགས་གནང་། ཇུས་བཏུང་ན་རེད། ཀོ་ཧྥི་བཏུང་ན་རེད། ཟ་ཡ་ན་རེད། བྷི་རེག་ཕ་སི་ཟ་ན་རེད། ག་ཡིན་ནའི་འོ་དེ་ལ་ལབ་སོང་། བྲོ་བ་ད་འོ་ར་བྷི་རེག་ཕ་སི་གང་འདོད་འདུག་ཚང་མ་དེ། ཡ་བའི། ཨོ་ཁེ། ད་དེ་བྷི་རེག་ཕ་སི་སླེབས་སོང་ར། ཀོམ་བོ་བྷི་རེག་ཕ་སི་ནི་འདིར་བྱས་ཡ་ཀུན་ཚོ། འདི་ཨ་ལུ་ཆོ་ལེ་བག་ལེབ་གཉིས་བྱས། ཨ་ནི་སི་པན་ལྗང་གུ་འདུག་ཨ་ནི་འདི་ཇུས་སི་སའིཌ་ལྔ་ཡིན་པ། ཨ་ནི་ཀོ་ཧྥི་འདི་ཀོལ་ཌི་ཀོ་ཧྥི་ཁོ་རང་ང་རྒྱུ་རེད། ཝང་ག་བའི། ད་ལྟ་མཉམ་དུ་བྷི་རེག་ཕ་སི་ནི་མང་པོ་འདུག་ར། ཨ་ནི་སི་ཊའིལ་མང་པོ་འདྲ་སོ་ཀོ་སི་མ་སི་གཅིག་དེ་ལྟ་ལ་ཡིན་པ་ཡག་པོ་རེད། འོ་དེ་དེ་དེ་སོ། ཨ་ནི་རང་ཚོ་ཨ་ནི་ཁོ་རང་གི་ལ་སོ་ར་སོ། ཨ་ནི་བྷི་རེག་ཕ་སི་ད་དུང་མང་ང་བཏང་ཡ་ཡིན་ལ་སོ། ད་ས་བ་ར་ར། ཨ་ནི་ཨོབ་ཤན་མང་ང་ཡོད་ལ་སོ། ག་རེ་ག་རེ་བཟོ་ཡ་ཡིན་ལ་སོ་ར། ཨ་ནི་མུ་མཐུད་ནས་ཕེབས་རོགས་གནང་ལ་སོ། ཡ་ཡ་ད་བྷི་རེག་ཕ་སི་ཟ་བྲོ་བ་ལྟ་བ་ར། བྷི་རེག་ཕ་སི། བྷི་རེག་ཕ་སི་ལྟ་བ་ད། སྒོ་ང་ཡོད་ན་ཟ་བ་རེད་ཟེར། དེ་ལ་སྒོ་ང་གཅིག་གོ་ཐུབ་ལས་ཟེར་དམིགས་བསལ། ཇུས་ལྟ། ཐའི་ལེན་ག་དེ་དེ་ཤིང་ཉེ་དུ་ཉེ་དུ་འདྲ་བོ། འོ་མ། ཆེན་པོ་ཌིས་པི་ལེ་ཡག་པོ་ཞིག་འདུག་ཆེན་པོ་ཌིས་པི་ལེ་ཌིས་པི་ལེ། ནའི་སི། ཀོ་ཧྥི་དང་བྲོ་བ་དང་། ཀོལ་ཌི་ཀོ་ཧྥི། འདི་དེ། बढ़िया है बोला། ཞིམ་པོ་འདུག་ད་ང་བྷི་རེག་ཕ་སི་ཟ་བྲོ་བ་ལྟ་ཡ་ར་ག་འདུག་ཨོ་ཁེ། ད་ང་ཚོ་ཁ་ལག་ཟ་ཚར་ར། བྷི་རེག་ཕ་སི་ཟ་ཚར། ཞིམ་པོ་སོང་སོང་། ཨ་ནི་ཇུས་ཡག་པོ་འདུག་ཁ་ལག་ཡག་པོ་འདུག་ར། ཨ་ནི་ཁ་ལག་ཨའི་ཊམ་མང་པོ་ཡོད་ལ། ད་ལྟ་ངེད་ཀྱི་ཟ་གོས་དེ་ཀོམ་བོ་རེད་ཟེར་ན། རྗེས་ལ་ཁོ་རང་ཚོ་གི་ཡར་རྒྱས་བཏང་ཡ་ལ། བྷི་རེག་ཕ་སི་ཨ་མེ་རི་ཀན་བྷི་རེག་ཕ་སི་དང་ཨི་ཊ་ལི་ཡན་དང་ཊི་བེ་ཊན་བྷི་རེག་ཕ་སི། ཨིན་ཌི་ཡན་བྷི་རེག་ཕ་སི་ཚང་མ་ཨ་ཝེ་ལེ་བལ་བྱས་ལ་ཟེར། ད་ལྟ་སྒོ་ཕྱེ་ནས་ཉི་མ་གཉིས་འགྲོ་བ་རེད། ཉི་མ་གཉིས་ནང་ལོགས་ལ་ཧང་སང་ཡ་དེ་འདྲ་ཡག་པོ་བྱེད་ཐུབ་མ་སོང་། ཨ་ནི་མིང་དེ་ཁོ་རང་ཚོ་དེ་ལྟར་བཞག་པ་རེད། ཨ་ནི་མེ་ནུ་དེ་སི་ནི་བཟོ་གི་རེད་བྱ་བ་དེ་མེ་ནུ་དེ་བཟོ་ཡ་བསྟན་ཡིན་ལ་ཟེར། ཚང་མ་ཨ་ནི་ཨོ་ནར་ཁོ་རང་རེད། ཨབ་དང་བྷ་ཡ་བྷ་ཡ་བྷ་ཡ་ན་ཡ་ཅང་། ང་ལ་ཀོང་གྲེ་ཅུ་ལེ་ཤན། Yeah, good. ཨ་ནི་ཟ་བ་ཡག་པོ་རེད། རེད་རེད་རེད་རེད། ཧང་སང་ཡག་པོ། ཨ་ནི་ཀོ་ཧྥི་དེ་ཡང་བཙོང་གི་ཡོད་ར། ཀོ་ཧྥི་དེ་ཁྱེད་རྣམ་པ་ཚོ་རྗེས་ལ་ལྟ་རོགས་བྱེད་ར། ང་ཚོ་བིར་ཡོད་ན་དང་ཤོས་སཔོར་ཊི་བྱེད་མཁན་དེ་བིར་ག་དེ་ཡིན་ད་ར། བིར་མི་མང་དེ་ཚ་ལ་ཨ་ནི་ངེད་ཀྱི་བི་ཝར་སི་ད་ལས་ཀྱི་ར་ག་ལེ་ལེ་འགྲོ་མོ་ཟེར་གི་འདུག་ཕེབས་རོགས་བྱེད། ལོ་ཀེ་ཤན་ངས་སྟོན་ས་ཡོད་ར། འོ་དེ་རང་ལ་ཡ་ནི་ཡ་བའི་བའི་ཚང་མ། See you soon next vlog. ཨ་ནི་མུ་མཐུད་ནས་ཚང་མ་ལ་སཔོར་ཊི་བྱེད་རོགས་བྱེད། རི་སྤུན་ཟླ་ཚང་མ་ལ་ཡ་ཡ།